རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ཐུགས་རྗེ་འགྲོ་བའི་དོན་མཛད་བཅོམ་ལྡན་འདས། ཚེ་དང་ཚེ་འདས་ངེས་ལེགས་དོན་ཀུན་ཞིང་། དེ་ཚེ་གནས་སུ་སངས་རྒྱས་ལྷུན་གྱིས་གྲུབ། དཔལ་ལྡན་ཡབ་ཡུམ་ལ་ཕྱག་འཚལ། ཨ་ནི་ད་དེ་རིང་གཙོ་ཆེ་ཤོས་དེ་འདི་ང་རང་ཚོས་ཨ་ནི་གོང་ས་མཆོག་བརྟན་བཞུགས་དེ་གོ་སྐབས་བྱུང་། དེ་ནང་བཞིན་གྱི་ཨ་ནི་ང་རང་ཚོས་ང་ཚོའི་འཛིན་གྲོགས་དེ་ཚོས་ལོ་30་ལྷག་ཙམ་ཅིག་མཇལ་ཡོད་མ་རེད། ཨ་ནི་ཤིན་ཏུ་ནས་དགའ་པོ་བྱུང་། གཉིས་ནས་ཨ་ནི་ད་ལྟ་ང་རང་ཚོའི་ཨ་ནི་སྨན་རྩིས་ཁང་གི་ཨ་ནི་རིག་གནས་སྡེ་ཚན་ཨ་ནི་སྐུ་ངོ་དབུ་འཛིན་གང་ག་གིས་ཨ་ནི་ང་ཚོ་ལ་གོ་སྐབས་བཟང་པོ་ཨེ་འདྲས་མང་པོ་ཅིག་གནང་ཡོང་དུས་ཨ་ནི་ང་ཚོ་འདྲ་བོ་ཡིན་ན་སྐད་ཆ་ད་དེ་བ་ལ་ཕྱི་རྒྱལ་དེ་བ་ལ་དབྱིན་ཇི་ལ་ཤེས་དགོས་རེད། ཡིན་ན་ཡང་དེ་ང་རང་ཚོ་དེ་འདྲ་འདྲ་རྐྱང་རྐྱང་རེད། ཨ་ནི་གཅིག་མཁས་མདོག་འདྲ་བོ་བཤད་ནས་གཅིག་བཤད་ཡ་དེ་འདྲ་ག་མི་སེ་གང་ཡང་མེད། ཡིན་ན་ད་དེ་གཅིག་གི་ཕྱི་ལོགས་ལ་ཡུན་རིང་པོ་ཅིག་བསྡད་དུས་ཨ་ནི་གཅིག་བཤད་བསྡད་པ་ཡིན་ན་ཏོག་ཙམ་ཅིག་ཕན་ཐོགས་མི་ཡོང་བསམ། དེ་བྱས་ནས་ད་ཨུ་ཚུགས་བརྒྱབ་ནས་བཤད་དགོས་འདི། སྤྱིར་བཏང་བཤད་མཁས་པ་མེད། ད་ངས་བཤད་ཡ་དེ་ད་རང་ཞོགས་ཀས་ཨེམ་ཆི་བློ་བཟང་ཚེ་རིང་ལགས་ཀྱིས་ཏག་ཏག་བཟོས་ཚར་སོང་། ད་ང་ལས་མི་འདུག་ཨ་ནི་ང་ལ་དེ་འདྲའི་PowerPoint་དང་དེ་འདྲའི་གང་མེད། ད་ང་མདོར་བསྡུས་རང་ཡིན། ཨ་ནི་ད་ཕྱི་ལོགས་ལ་བསྡད་པ་རེད། གང་ལོ་མང་པོ་ཅིག་བསྡད་རོགས། འདི་བྱེད་དུས་ཨ་ནི་ཉམས་མྱོང་ལབ་དགོས་རེད་ག་ལབ་དགོས་རེད། ད་དཀའ་ལས་བརྒྱབ་པའི་གི་ལོ་རྒྱུས་ཅིག་ད་བཤད་ན་བསམ་སོང་། གཞན་ཉམས་མྱོང་ཟེར་ནས་ཞུ་ཞུ་གས་བཤད་འོང་འདྲ། ང་འདི་དངོས་གནས་ཁྱོད་ཚོ་ལ་ཕན་ཐོགས་ས་རེད། ཞུ་ཅིག་བཤད་དགོས་ས་རེད། འདི་འདྲ་ད་གས་བསམ་གྱི་མི་འདུག་དྲང་པོ་བཤད་ན། ད་ཡིན་ན་ཡང་ཨ་ནི་ངེད་ཀྱི་མཉམ་པོ་ལས་ཀ་བྱེད་མཁན་དེ་ཨ་ནི་དེ་རེད། ཕྱི་རྒྱལ་གྱི་སྨན་པ་ཨོན་ཀོ་ལོ་ཇིསྟ་ཨ་ནི་ལོ་26་ལྷག་ཙམ་ཅིག་ཁོའི་མཉམ་པོ་ལས་ཀ་བྱས། ཨ་ནི་སྔོན་མ་ཡིན་ན་ང་ཚོ་འདི་ནང་ལོགས་ཨ་ཡུར་ཝེ་ད་གི་ཡོད་རེད། རྒྱ་མི་གི་ཡོད་རེད། ཨ་ནི་ངེད་ཀྱི་བོད་པའི་གི་ཚབ་འདྲ་བོ་བྱས། ཨ་ནི་ཁོ་རང་ཕྱི་རྒྱལ་གྱི་བྱས། འདི་འདྲ་འདྲ་བོ་བྱས་ནས་ལོ་མང་པོ་ཅིག་ལས་ཀ་བྱས་རེད། ད་ཡིན་ན་ཡང་ཨ་ནི་ཁོ་གི་ནད་པ་མང་ཆེ་ཧ་ལམ་ད་མང་ཆེ་ཡ་དེ་ཨ་ནི་ཀེན་སར་ནད་པ་རེད། ཡིན་ན་ཡང་ད་ང་ག་རེ་ཟེར་ན་ང་ཚོ་ད་གིན་ཨེམ་ཆི་དེ་འདྲ་གསུངས་སོང་། བོད་པའི་ཨེམ་ཆི་རེད། གཅིག་ནས་གཉིས་ནས་ཨ་ནི་མཐའ་མའི་འུ་ཐུག་མཁན་གྱི་མི་གཅིག་དང་། ཡང་ན་ཨ་ནི་གཅིག་གི་གཟུགས་པོ་ལ་དགའ་གི་མེད་ཟེར་མཁན་དེ་འདྲའི་གི་ནད་པ་གཅིག་མི་བྱེད། ཨ་ནི་གཅིག་གི་རྐང་བཙུགས་ནས་གཅིག་ཁོ་ཀེན་སར་རང་གི་ཐོག་ལ་རེ་བ་རྒྱག་ཡོང་མཁན་དེ་འདྲ་ད་དཀོན་པོ་ཡོད་རེད། དྲང་པོ་བཤད་ན། ང་རང་གི་ཀེན་སར་ཐོག་ལ་ཨ་ནི་གང་ལ་གང་འཚམ་ཅིག་མཐོང་སོང་། དེ་ཡིན་ན་ཡང་ངས་ཀེན་སར་སྨན་བཅོས་བྱེད་ཐུབ་ཀྱི་མེད་ཟེར་ནས་ཚང་མ་དེ་འདྲ་ལབ་ཀྱི་ཡོད། གང་ཟེར་ན། ཀེན་སར་ཟེར་མཁན་དེ་ད་ང་འདྲ་བོ་ཡིན་ན་ད་གིན་ཡང་གཞན་པ་ཞིག་གིས་གསུངས་སོང་། ནད་པའི་གི་ཚུལ་དགེ་རྒན་བྱེད་རྒྱུ་ཅིག་མི་བྱེད། ང་ཀེན་སར་གྱི་དབྱིན་ཇིའི་ཐོག་ལ་སློབ་སྦྱོང་བྱས་དེ་འདྲ་ག་བྱེད་མྱོང་ཡོད་མ་རེད། འདི་བྱེད་དུས་ཨ་ནི་གཅིག་གི་ངས་གི་དེ་འདྲའི་པྲོ་ཕེ་ཤ་ནལ་དེ་འདྲའི་དམིགས་བསལ་ཟེར་གི་ཞུ་ཤེས་ཡ་ཁོ་རང་ཡོད་མ་རེད། གང་ཟེར་ན་ཁོ་རང་ཚོའི་འགྲོ་སྟངས་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ཕྱི་རྒྱལ་དེ་ཚོས་ཁྱོད་ཚོའི་སྨན་དེ་ཞེ་པོ་ཅིག་ཕན་གྱི་འདུག་ཨ་ནི་ཁྱོད་ཚོའི་སྨན་དེ་ཨ་ནི་ག་རེ་རེད། ཨ་ནི་མིང་འཁྱེར་ཤོག་ག་འདྲ་སེ་ཕན་གྱི་ཡོད་རེད། འདི་འདྲ་ཟེར་གྱི་རེད། ད་ཁོ་ཚོའི་འགྲོ་སྟངས་རེད། ཁོ་ཚོས་འདི་འདྲ་ལབ་དུས་ངེད་ཀྱི་ལམ་སང་འདི་ཅི་བྱ་གི། ག་འདྲ་སེ་ཕན་ཡོད་མེད་དེ་ཨ་ལེ་དང་པོ་ཁྱེད་རང་འདི་བོ་ཊ་ནི་ཀལ་གྱི་ཤེས་ཀྱི་ཡོད་པས། གཅིག་གཉིས་པ་དེ་ཨ་ནི་ཁྱེད་རང་བོད་པའི་སྨན་གྱི་ཐོག་ལ་ཨིན་ཊྲོ་ཌག་ཤན་འདྲ་བོ་ཅིག་ད་ཤེས་ཀྱི་ཡོད་ཀྱི་རེད་པས། གཞན་དག་ང་ཚོའི་བར་དུ་ལ་སྐད་ཆ་བཤད་དགོས་ན་བསྡད་ཡོད་མ་རེད། ངས་ལན་ད་ག་རང་རྒྱག་གི་ཡོད། གང་ཟེར་ན། ཕྱོགས་གཅིག་ལ་བལྟས་ན་ང་ཨེ་གེན་སི་བྱེད་མཁན་འདྲ་བོ་ཡོད་ཀྱི་རེད། ཕྱོགས་གཅིག་ལ་བལྟས་ན་ང་ཚོའི་བོད་པའི་སྨན་གྱི་འགྲོ་སྟངས་དང་། ཕྱི་རྒྱལ་སྨན་གྱི་འགྲོ་སྟངས་གཉིས་དེ་ང་འདྲ་བོ་ཡིན་ན། རྦད་དེ་ཁ་ཁ་མཐོང་གི་ཡོད། གཅིག་པ་ཅུང་མཐོང་གི་མེད། ཕྱི་རྒྱལ་སྨན་དེ་ངས་མེ་ཀེ་ནི་ཀལ་འདྲ་བོ་ཞིག་མཐོང་གི་ཡོད། ང་རང་ཚོའི་སྨན་དེ་གཙོ་བོ་སངས་རྒྱས་སྨན་བླ་གི་གསུང་རེད། དེ་ནས་ང་རང་ཚོའི་ཡུལ་སྲོལ་གོམས་གཤིས་ཀྱི་སྨན་རེད། དེ་ཚོ་ཚང་མ་ཆོས་དང་འབྲེལ་བ་ཡོད་དེ་འཇོག་འོང་དེ་འདྲ་འདྲ་བོ་ཞིག་མཐོང་གི་ཡོད། འདི་ཡིན་དུས་ཨ་ནི་དེ་འདྲ་རང་ཐོག་ལ་ང་རང་འགྲེལ་བཤད་རྒྱག་གི་ཡོད། དེ་ཡིན་དུས་ཨ་ནི་ད་འདི་འཕྲོས་བཤད་འདྲ་བོ་རེད། ཡིན་ན་ཡང་ངས་ཀྱི་འདི་ནས་མ་ང་རང་གི་པོ་ཡིན་ཊི་བྲིས་བཞག་ཆོག་དེ་དང་པོ་གཅིག་ཀློག་འགྲེལ་བཤད་འདྲ་བོ་བྱས། དུས་ཚོད་ཅིག་ཡར་རོགས་ད། ད་ང་རང་ཚོའི་བོད་པའི་གི་སྨན་དེ་གཙོ་བོ་འདི་རོ། རྒྱུ་འདོད་ཆགས་ཞེ་སྡང་ གཏི་མུག་གསུམ་ལས་བྱུང་བའི་རིང་རྒྱུ། ཨ་ནི་ཉེ་རྒྱུ་ཨ་ནི་རླུང་མཁྲིས་བད་ཀན་གསུམ་ལས་བྱུང་ནས་ཨ་ནི་དེ་འབྱུང་བ་རྐྱེན་འབྱུང་བ་ལྔ་དེ་ཚོའི་ཆ་མཉམ་མ་མཉམ་གྱི་ཐོག་ལས་ཨ་ནི་མི་ནད་པ་ཆགས་ཀྱི་རེད། དེ་ཁོ་རང་བསམ་བློ་བཏང་ཡོང་དུས་ནས་ཁོ་རང་ཨ་ནི་ང་ཚོས་ཕྱི་རྒྱལ་སྨན་དེ་འགྲོ་སྟངས་ཁོ་རང་ཁག་ཁག་ཆགས་ཀྱི་ཡོད་རེད། ཕྱི་རྒྱལ་སྨན་དེ་ཁོང་ཚོས་cell དང་tissue study རོ། ང་ཚོས་དེ་འདྲ་མ་རེད། ང་ཚོས་ཡི་གེ་ནས་དཔེ་དེ་ཚེ་རབས་སྔ་མ་ནས་སྔ་མ་ནས་མར་བརྩིས་བྱས་ནས་ཨ་ནི་འགྲོ་ངེས་ཀྱི་ཡིན་འདུག་འདི་ལས་ཆ་ཆུང་ཡང་ཁོ་རང་ཡོད་མ་རེད། བྱས་ཙང་ཨ་ནི་ང་ཚོ་ད་བོད་འདྲ་བོ་ཡིན་ན་ཟླ་ཉིན་ཕ་གིར་བོ་སི་ཊོན་ནས་ཚོགས་འདུ་ཚོགས་སོང་། ཨ་ནི་དེ་དུས་སྨན་པ་མང་པོ་གིས་ལབ་ཀྱི་འདུག་ང་ཚོས་འདི་ཕྱི་རྒྱལ་གྱི་ད་ལྟ་preventive medicine ཟེར་གྱི་འདུག་འདི་ཆགས་དགོས་པ་རེད། ང་ཚོས་གསོ་བ་རིག་པ་ཟེར་ནས་འགྲོ་ཡ་ག་ནི་ལུས་གསོ་ཡ་ངེས་རོགས་མི་བྱེད། ང་ཚོས་ནད་སྨན་བཅོས་བྱེད་མཁན་འདྲ་བོ་ཧ་ལམ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ང་ཚོ་ལབ་དགོས་རེད། ང་ཚོས་ཀན་སར་སྨན་བཅོས་བྱེད་ཀྱི་ཡོད་ལབ་དགོས་རེད། ཡིན་ནའི་ངས་against ཁྱོན་ནས་མེད་ད། ཡིན་ནའི་འདི་འདྲས་གསུང་དགོས་རེད། འདི་གསུང་དུས་ཨ་ནི་ཡང་དཀའ་ངལ་ཅིག་རག་པ་ཡིན་ན་ག་འདྲས་སེ་ལན་བརྗོད་རྩིས་ཡོད། དེ་ཡང་ཅིག་བསམ་བློ་བཏང་དགོས་རེད་ཡ། ཡིན་ནའི་ད་དེ་ག་ལོ་འགྲོ་དེ་ཡོད་ར་དེ་འདྲས་ར་བ་ཞིག་འོ་འདི་བྱས་ནས་ཨ་ནི་ཕྱི་རྒྱལ་སྨན་དང་ང་ཚོའི་བར་ལ་ཁྱད་པར་དེ་དེ་འདྲས་འདྲ་བོ་ཅིག་ང་རང་མཐོང་གི་འདུག་ར། ཡིན་ནའི་དེ་ང་རང་བསམ་ཚུལ་རྐྱང་རྐྱང་ཡིན། དེ་ཚོ་ཚང་མ་ང་རང་གི་བསམ་ཚུལ་ཡིན། བསམ་ཚུལ་དེ་ཨ་ནི་བསླབ་བྱ་ཡང་མེད། ཅིག་རིག་གནས་ཡང་མེད། ག་གུ་ཅིག་མེད། ང་རང་གཅིག་པུ་བསམ་ཚུལ་ཡིན། ད་དེ་ནས་ཨ་ནི་ད་ནུབ་ཕྱོགས་ལས་ཨ་ནི་བོད་པའི་སྨན་ངོས་ལེན་ཐོབ་པའི་ལས་ཐབས་ཤེས་ཀྱི་ག་རེ་ག་རེ་བྱེད་ཀྱི་ཡོད་རེད། ད་དེ་ཐབས་ཤེས་དེ་ང་ཚོས་འཇོན་རྒྱུ་ཅི་ཡོད་མ་རེད། དེ་ཡིན་ནའི་བྱེད་ཁ་བྱེད་དགོས་རེད། ང་ཚོ་མང་པོ་བྱས་པས། ག་ས་ག་ལ་བྱས་ཡིན། འགྲོ་ཁ་བྱས་ཡིན། སྐད་ཆ་བཤད་ཁ་འགྲོ་ཡིན། དུ་བ་ལ་ཡུ་ནི་ཝར་སི་ཊི་འགྲོ་དེ་འདྲ་དང་། ད་དེ་ཁག་པོ་འདུག་ཁག་པོ་དང་པོ་དེ་ང་ཚོའི་ལུང་པ་དགོས་རེད། ཁག་པོ་དང་པོ་དེ། ལུང་པ་མེད་ན་བྱེད་ཡ་ཡི་མི་འདུག་བྱས་ཙང་ང་ཚོའི་གི་རྒྱ་གར་གྱི་ཕར་ཕྱིན་འཕྲོག་དགོས་རེད་ད། རྒྱ་མི་གི་ཕར་ཕྱིན་འཕྲོག་དགོས་རེད། ག་རེ་བྱས་འཕྲོག་ཆོག་ཆོག་རེད། ང་ཚོ་ལུང་པ་ཁོ་རང་ཡོད་མ་རེད། བྱས་ཙང་ཨ་ནི་འདི་ང་ཚོ་ཚང་མ་ཐུགས་ལ་བཞག་དགོས་ཡ་ཞིག་རེད། དང་པོ་དེ། ཨ་ནི་གཉིས་པ་དེ། ཨ་ནི་ད་ང་ཚོས་གལ་སྲིད་དེ་སོ་སོའི་ལུང་པ་འདྲ་བོ་ཡོད་པ་ཆགས་བཞག་ཨ་ནི་ལུང་པ་དེ་གི་རིག་གཞུང་གི་ཡིན་པ་ཆགས་བཞག་ཨ་ནི་འདི་བྱས་ནས་ཨ་ནི་གཞི་ནས་ཨ་ནི་ང་ཚོས་ཅིག་གི་དེབ་སྐྱེལ་བྱེད་ཡ་འགོ་ཅིག་བཙུགས་པ་ཡིན་ན། ང་ཚོས་སྔོན་ནས་མི་མང་པོ་འགྲོ་ཚར་རེད། རྒྱ་མི་འགྲོ་ཚར་རེད། ཨ་ཡུར་ཝེ་དིག་འགྲོ་ཚར་རེད། ཁོང་ཚོས་གི་ག་འདྲས་སེ་ཕྱིན་འདུག་འདི་ལྟ་དགོས་པ་རེད། སྔོན་འགྲོ་མཁན་དེ་ལྟ་དགོས་རེད། ང་ཚོའི་གཅིག་པོ་སྔོན་མ་ནས་ཡིན་སྤྱང་པོ་ཡིན་ཟེར་ན་ཡང་ཁོང་ཚོས་སྔོན་གོམ་པ་རྒྱག་ཚར་རེད། ཁོང་ཚོ་ལ་ལྟ་དགོས་ཤིག་རེད། ཁོང་ཚོས་ག་འདྲས་བྱེད་ཀྱི་འདུག་ཁོང་ཚོའི་བྱེད་སྟངས་དེ་ང་ཚོའི་བྱེད་སྟངས་འདྲ་བོ་མི་འདུག་ང་ཚོས་ག་འདྲ་ཟེར་གྱི་ཡོད་རེད། ང་རང་ཚོ་ཤེས་ཤེས་རེད། ཨེམ་ཆི་གཅིག་སློབ་གྲྭ་ད་རུང་ཞོགས་ཀས་ཡང་གསུངས་སོང་། སློབ་གྲྭ་ཚད་ལྡན་ཐོན་ཡོད་རེད་ཐོན་ཡོད་མ་རེད། ཨ་ནི་སློབ་གྲྭ་དེ་ཚད་ལྡན་རེད་མ་རེད། དེ་འདྲའི་ཁོ་རང་བཤད་འགྲོ་གི་ཡོད་རེད། ང་ཚོ་སྔོན་མ་འགྲོ་གི་ཡོད་རེད། དེ་འདྲ་ད་ལྟ་ཡང་འགྲོ་གི་ཡོད་ཕྱིར་ཧ་མ་གོ། ད་ད་ལྟ་ངའི་གོ་སྐབས་གསར་པ་ཅིག་ག་རེ་འདུག་ང་ཚོའི་ཕྱི་ལོགས་ཐོན་ཚར་ཆོག་དེ་ཚོ་ལ་མཐོང་འདྲ་བོ་བཞག་ནས་ཚུར་སྐད་བཏང་གནང་གི་འདུག་འདི་བཀའ་དྲིན་ཆེ་དངོས་གནས། འདི་དཔེ་ཡག་པོ་རེད། གང་ཟེར་ན། ཨེམ་ཆི་དེ་ལོ་མང་པོ་ཅིག་སྦྱངས་པ་རེད། ཨ་ནི་ཁ་ཤས་གཉིས་ཀྱི་ལས་ཀ་དང་དེ་འདྲས་ཀྱི་ཨ་ནི་ཨེམ་ཆི་བྱེད་ཡའི་གོ་སྐབས་མ་བྱུང་། ཨ་ནི་དེ་འདྲས་བྱས་ནས་མི་ཚེ་ཉིན་གུང་སློབ་སྦྱོང་བྱེད་རྒྱུ་དེ་ཧ་ལམ་ཆུད་ཟོས་འགྲོ་བ་ར། ཆོས་འདྲ་བོ་ཡིན་ན་ད་མུ་མཐུད་ནས་ཆོས་བྱེད་ཆོག་ར། དེ་ཡོད་མ་རེད། དེ་ཡིན་དུས་ཨ་ནི་ད་ལྟ་དེ་ཚུར་ཨེ་འདྲས་བྱས་ནས་གོ་སྐབས་གནང་ཡ་དེ་ད་དུང་མུ་མཐུད་ནས་བྱུང་ན་ནི་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡིན། གཉིས་པ་དེ་ད་བོད་སྨན་ངོས་ལེན་བྱེད་ཡ་ལ་རྒྱ་མི་འདྲ་བོ་ཡིན་ན། སྔས་མ་ངས་ཀྱི་དེབ་ཅིག་དེ་སྨན་རྩིས་ཁང་ལ་བཏང་ཡིན། ཁོང་ཚོས་ཀྱི་ག་རེ་བྱེད་ཀྱི་འདུག་དང་པོ་ཁོང་ཚོས་ཀྱི་ཆ་རྐྱེན་དང་པོ་དེ། ཁོང་ཚོས་ཀྱི་སྨན་བེད་སྤྱོད་བཏང་མཁན་གྱི་མི་དེ་གྲངས་ཀ་དེ་རྒྱག་དགོས་རེད། མི་ག་ཚད་འདུག་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་ཁོང་ཚོས། གང་ཟེར་ན། ལུང་པ་དེའི་ནང་ལ་རིག་གནས་དེ་བེད་སྤྱོད་བཏང་ནས་ཨ་ནི་ཁོང་ཚོས་ཀྱི་ལྟོ་གོས་སུ་འཚོལ་གྱི་འདུག་ལྟོ་གོས་འཚོལ་མཁན་དེ་གས་ང་ཚོའི་ལུང་པ་དེ་ལ་ཨ་ནི་ཤུགས་རྐྱེན་ཐེབས་ཀྱི་འདུག་མི་འདུག་དེ་ལྟ་དགོས་རེད། དེ་ལྟ་ག་ལས་ང་ཚོའི་ཨེམ་ཆི་གྲངས་ཀ་སྟོན་ཡ་གྱི་མི་ཞིག་ཡོད་མ་རེད། ཡོད་ཅོག་དེ་ད་ད་རང་ཞོགས་ཀས་ཅིག་གསུངས་སོང་། ཨེམ་ཆི་ཨེམ་ཆི་འགྲེལ་བཤད་རྒྱག་ཡ་དེ་ཚོ་དེ་འདྲའི་ནོར་འཁྲུལ་ཆེན་པོ་རེད། ད་དངོས་གནས་ཡིན། ང་རང་ཚོ་གཅིག་གིས་གཅིག་ལས་དེ་བྱེད་དགོས་རེད། རོགས་པ་བྱེད་དགོས་རེད། ཕྱར་གྲུ་མཉམ་འདེགས་ཟེར་མཁན་དེ་ག་དུས་ཡིན་ན་ག་བ་ཡིན་ན་གལ་ཆེན་པོ་རེད། འདི་འདྲས་ནི་དཀའ་ངལ་ཡོད་རེད། གཉིས་པ་དེ་ཨ་ནི་ང་རང་ཚོ་དེ་སྔས་མ་དེ་སུད་སི་གི་པད་མ་28གི་མར་ཊིན་ཡིན་ན་ཇི་ཇི་ཟེར་མཁན་ཞིག་འདུག་ཨ། ང་ཚོ་ཕ་གིའི་ཌི་སི་ལ་ཚོང་ཚོར་རྣམ་རྒྱལ་ལགས་ཡོད་རེད་དེ། ཁོས་ག་ལ་རེད། ཨ་ནི་རྒྱ་མི་གི་ཨར་ཊི་ཀལ་ཅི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 ་ཡོད་རེད། ཨ་ཡུར་ཝེ་དིག་གི་གཉིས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 ་ཡོད་རེད། ང་ཚོ་Tibetan article sorry ལབ་ག་ཤེར་ད་ག་sorry ལབ་ཡོད། འགྲེལ་བཤད་སྐོར་བརྗོད་དགོས་མ་རེད་ད། sorry ལབ། ཁོ་རང་དེའི་ལས་ཀ་བྱས་པས་དེའི་ལྟོ་གོས་འཚོལ་དགོས་རུང་ད་ལྟ་ང་ཚོ་དེ་འདྲས་ལབ་དགོས་རེད་ད། ཡིན་ན་དེ་དུས་པད་མ་རྡོ་རྗེ་ལགས་གཤེགས་ཉིན་དེ་གི་ལན་དཔེ་ཡག་པོ་ཅིག་བརྒྱབ་སོང་། ཁྱོད་རང་ཚོས་བོད་པའི་ཨེམ་ཆི་ཚད་ལྡན་དགོས་ཀྱི་ཡོད་ན་བོད་ཡིག་དེ་ཁྲག་ཁྲག་ཤེས། བོད་སྐད་དེ་ཁྲག་ཁྲག་ཤེས་དགོས་རེད། བོད་ཡིག་གཅིག་པོ་ཤེས་ན་ཕན་མ་རེད། ང་ཚོའི་བོད་པའི་སྨན་གྱི་ནང་ལོགས་ཆོས་འདྲེས་ཡོད་རེད། ང་ཚོའི་བོད་པའི་སྨན་གྱི་ནང་ལོགས་མི་གི་ཀུན་སྤྱོད་འདྲེས་ཡོད་རེད། ང་ཚོའི་བོད་པའི་སྨན་གྱི་ནང་ལོགས་རིག་གཞུང་འདྲེས་ཡོད་རེད། དེ་ཚོའི་ཚང་མ་ཁྱོད་ཚོས་བོད་ཡིག་གཅིག་པོ་སྦྱངས་ནས་ཁུངས་འཁྱོལ་གི་མ་རེད། ཨེ་འདྲས་གསུངས་སོང་། ང་དངོས་གནས་དྲང་གནས་ཞེ་དྲག་དགའ་བྱུང་དེ་དུས། འོ་འདི་འདྲའི་འདྲ་བོ་འདི་འདྲ་མང་པོ་ཞིག་མཐོང་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ད་དཔེ་ཆ་བཞག་པ་ཡིན་ན་ང་ཚོས་བྱུང་ན་ད་ང་རང་ཚོའི་མི་ཚེ་གང་འདྲ་བོ་ཡིན་ན་ཆ་རྐྱེན་དཔེ་ཡག་པོ་རེད། ཨེམ་ཆི་ད་ལྟ་ད་གིན་མང་པོ་དེ་མང་པོ་དེ་བྱས་སོང་། དངོས་གནས་ཤིན་ཏུ་ནས་བཀའ་དྲིན་ཆེ། ཞེ་དྲག་ཡག་པོ་རེད། མུ་མཐུད་ནས་ད་དུང་མང་ཙམ་ཅིག་ཡོང་རོགས་བྱས་ན། ད་ང་ཚོ་ནི་ཨེ་འདྲས་བྱས་ནས་ད་ག་སེ་ཁ་བརྡར་ཉེས་ཀྱི་མི་ཞིག་མཛུབ་གུ་གཡུག་ཐུབ་པ་མ་རེད། ཨ་ནི་འདི་འདྲའི་འདི་འདྲ་ཞིག་མི་ཚེ་སྐྱེལ་མཁན་ཅིག་ཡིན་དུས་ཨ་ནི་ལྷན་རྒྱས་ཚོས་འདིའི་དུས་ཚོད་མང་པོ་ཡོད་རེད། ཡིན་ན་སྔོན་མ་ང་བསྡད་བསྡད་རོགས་མི་ཚེ་གང་ལ་བསྡད་རེད། ཡུན་རིང་པོ་བསྡད་རེད། ཞོགས་ཀས་ཞོགས་ཇ་བཏུང་ག་འགྲོ་རེད། ཨ་ནི་ཡར་ཡོང་རེད། ཡར་ཡོང་ལས་ཁུངས་ནང་འཛུལ་བྱས། ཡང་ཇ་བླུགས་རེད། ཇ་བཏུང་ཡི་གེ་ལ་ཐོག་ཐོག་ལ་མ་ཐོག་བསྡད། ཡང་ཡར་འཛུལ་རེད། ཡང་ཉིན་གུང་ཁ་ལག་ཟ་རེད། མ་རེད་ཡ། ཚང་མ་མཁྱེན་གྱི་རེད་བ་དེ་ཚོ། ཡང་དེ་འདྲ་ཞིག་དུས་ཚོད་དཔེ་མང་པོ་འཕྲོ་བརླག་འགྲོ་གི་རེད་ད། རེད་ཡ་ད། ཡིན་ནའི་ད་དེ་མི་ངའི་ནོར་འཁྲུལ་རེད་ཟེར་ནས་ཞུ་ཤེས་ཡ་ཡོད་མ་རེད་དེ། ང་རང་ཚོས་སྤྱི་བཏང་ཕྱི་ལུགས་ཀྱི་ཕྱི་རྒྱལ་གྱི་མི་དེ་ཚོ་གི་འགྲོ་སྟངས་བྱས་པ་ཡིན་ན་ང་ཚོས་དངོས་གནས་དྲང་གནས་ཉན་བསྡད་ཀྱི་ཡོད་རེད། སྐྱོན་ནི་དེ་བྱེད་ཀྱི་ཡོད་མ་རེད། དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་ནང་བཞིན་གྱི་ད་ལྟ་རྩོམ་བྲིས་མུ་མཐུད་ནས་བྲིས་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་རེད་དངོས་གནས། ཡིན་ནའང་ད་ངའི་གི་ང་རང་གི་ཨིན་ཕོར་མེ་ཤིན་ཤེས་ཀྱི་ཡོད་མི་ཤེས། ངས་དེ་འདྲ་བྱེད་དགོས་རེད་ཟེར་རྩ་བ་ཉིད་ནས་ཞུ་གི་མེད། ད་ཡང་ལྷན་རྒྱས་ཚོས་དེ་འདྲ་མ་གསུང་མ་བསམ་རོགས་བྱེད་མི་ཤེས། ད་ང་ཚོས་རྒྱུད་བཞི་ནང་ལ་ནད་རིགས་404་གསུངས་པ་རེད། ལག་ལེན་བསྟར་ཡ་དེ་ནི་ཨ་ནི་ཡང་སྤྲུལ་ཟེར་ནས་101། དེ་གཅིག་པོ་པར་འཐམ་བསྡད་ཡོད་རེད་ང་ཚོ། ཀུན་བརྟགས་བདེན་གཉིས་ལ་ཇུས་གཏོགས་ཡོད་མ་རེད། རྟགས་སྣང་ཁྲེལ་གནས་ལ་ཇུས་གཏོགས་ཡོད་མ་རེད། གཞན་དབང་སྔ་ནས་ཅི་ཅི་རེད་ཟེར་གྱི་རེད། ཡིན་ནའི་གཞན་དབང་སྔ་ནས་ཁུངས་སྐྱེལ་ཡོད་མ་རེད་ཅེ། ད་ང་ཚོ་དེ་དགོས་རེད་ཚང་མ། དགོས་རེད་བ། ཚང་མ་ཁྲ་ཐག་ཐག་དགོས་རེད། ད་ཡིན་ཡང་ད། ང་ཡང་དགོས་རེད། ཁྱེད་རང་ཚོ་ཡང་དགོས་རེད། ཚང་མ་ལ་དགོས་དགོས་རེད། ཡིན་ན་ཡང་དྲང་པོ་བཤད་ན་ངས་ད་ལྟ་བར་དུ་དེའི་ཀ་རེ་རྟགས་སྣང་ཁྲེལ་གནས་འདི་དང་འདི་རེད། གཞན་དབང་སྔ་ནས་འདི་དང་འདི་རེད་ཟེར་ངས་གོ་མ་སོང་ཅེ། ཡོད་རེད། ཅི་ལས་གསུང་གི་ཡོད་ན། གསུང་གི་ཡོད་ས་མ་རེད། ཁག་པོ་ཞིག་རེད། ང་ཚོའི་བླ་མ་དེ་ཚོས་འདོན་དགོས་རེད། ལོ་ལྟར་རེ་བཞིན། ཀུན་བརྟགས་བདེན་གཉིས་ཅི་ཅི་གར་ས་ཡེ་འབྲོག་360་ཟློག་གཞན་དབང་གར་ས་ཅི་ཅི་ཟེར་ནས་འདོན་གི་བ། གྲྭ་པ་དེ་འདྲ་དགེ་བཤེས་དེ་འདྲ་སྐད་ཆ་དྲིས་རོགས། ཁྱོད་ཚོས་བགེགས་རིགས་140་དེ་ག་འདྲ་ཟེར་ནས་གྲངས་ཀ་བལྟས་ནས་ང་གསུང་རོགས་བྱེད་དང་ལབ་རོགས། ཚིག་གཅིག་གང་ཤེས་མི་འདུག་ཨ་ནི་དེ་འདོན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 ་གྲངས་ལ་ཅིག་དེ་བཞིན་ནུས་པ་དེ་སྔ་མ་རེད། ཤེས་དགོས་ར། དངོས་གནས་བཤད་ན། སྤུས་ཀའི་ཤེས་ཡ་གལ་ཆེན་པོ་ར། ག་ཞིག་ནས་ངས་ལབ་དགོས་ཟེར་ན་ང་རང་ཤེས་ཀྱི་མེད། དེ་བཞིན་དུ་ལབ་དགོས། དྲང་པོ་བཤད་ཡིན། ད་ངས་འདི་ཐོག་ལས་གང་ལ་གང་འཚམ་ཅིག་བརྟག་དཔྱད་བྱས་པ་ཡིན། དེ་གདན་ཟེར་སངས་རྒྱས་ཤཱཀྱ་ཐུབ་པས་གསུངས་རེད། ཀུན་བརྟགས་ཀྱི་གདན་ཟེར་གསུངས་པ་རེད། ང་རང་ཚོའི་གཞུང་ནང་ཡོད་རེད་བ། བྱེད་དུས་ཨ་ནི་ཀུན་བརྟགས་གདན་ཟེར་དུས་སོ་སོས་བཏགས་བཞག་པའི་གདན་རེད་དེ། ཨ་ནི་འདི་འདྲ་རེད་ཟེར་དུས། ང་ཚོས་བརྟག་དཔྱད་བྱེད་དགོས་ཤེས་ཀྱི་རེད་བ། ལྟ་དུས་ཨ་ནི་ཀུན་བརྟགས་གདན་ནི་གར་ས་དེ། གར་ས་ད་ལྟ་ནད་རིགས་400་གར་ས་མ་རེད། བགེགས་རིགས་180། དེ་རེ་རེ་གི་འདོད་ཆགས་ཀྱི་གདན། ཞེ་སྡང་གི་གདན། གཏི་མུག་གི་གདན་ཟེར་ནས་ཚན་པ་ཚན་པ་དབྱེ་བ་ཕྱེ་དོ། རེ་རེ་གི་མིང་བཏགས་ནས། ལྟ་ཆོག་ཆོག་རེད་ནོ། དེ་ཚོ་དཔེ་ཡག་པོ་འདུག་སྔ་མའི་གི་གཞུང་བཀའ་དྲིན་ཆེན་པོ་དེ་ཚོ། དེ་ཚོ་ལྟ་ན་ཡག་པོ་རེད་བསམ་གི་འདུག་ངས་བསམ་ན། གང་ཟེར་ང་ཚོའི་ད་ལྟའི་དུས་ཚོད་ལ་ཨ་ནི་འདི་འདྲའི་གི་གནས་སྟངས་འདི་འདྲ་མང་པོ་ཅིག་ད་སྐུ་མདུན་ཁོང་བཀའ་དྲིན་གྱིས་མཐོང་རྒྱུ་ཡོད་པ་དང་མཐོང་རྒྱུ་མེད་པའི་གི་ཐོག་ལ་ཡིད་ཆེས་གང་ལ་གང་འཚམ་ཚན་རིག་པས་གནང་དགོས་རེད་བ། དེ་འདྲའི་ཚན་རིག་པས་གོ་སྐབས་གནང་དགོས་ན་ང་ཚོའི་གོ་སྐབས་འཚོལ་ཡ་གལ་ཆེན་པོ་རེད་བ། དཔེ་གལ་ཆེན་པོ་རེད། ད་རྟགས་སྣང་ཁྲེལ་གནས་དང་དེ་ཚོ་ད་དཔེ་ཚན་ག་ཚོད་དགོས་དགོས་ཡོད་རེད། དེ་ཚོ་ལྷན་རྒྱས་ཚོ་ཚང་མ་མཁྱེན་གྱི་རེད། ནི་ཇུས་གཏོགས་མ་བྱས་ནས་བཞག་ན་ཏོག་ཙམ་ང་རང་དེ་བྱེད་ཀྱི་འདུག་དེ་ནང་བཞིན་གྱི་ཡང་དེ་ཚོ་ཚང་མ་ང་རང་བསམ་ཚུལ་ཡིན། ད་ཡང་དེ་འདྲའི་ཅིག་ལེགས་ཆ་དེར་ཅི་གང་མེད། ད་ལྟ་འདི་ཅི་ཡོད་རེད་ང་ཚོས། འདྲ་དཔེ། འདྲ་དཔེ་དེ་ཁྱད་མཚར་ཞིག་ཡོད་ཅེ་ན་ཅི། གོ་རྒྱུ་མེད་མྱོང་འདྲ་བོ་ཅིག་ཡོད་རེད། ཁ་སང་ཡིན་དེ་ཨེམ་ཆི་བསྟན་འཛིན་མཐའ་ཡས་ལགས་ཀྱིས་ཚད་པའི་སྐོར་ལ་འགྲེལ་བཤད་གནང་སོང་བ་ལ། དེ་ཕལ་ཆེར་མང་ཆེ་ཡོད་ཀྱི་རེད། ཨེམ་ཆི་མང་ཆེ་དེ་དྲ་རྒྱ་ནང་ཡོད་ཀྱི་རེད། ཨ་ནི་ཧ་གོ་གི་འདྲ་དཔེ་དེ་རྒྱུ་མཚན་ག་ཚོད་ཡོད་མེད། དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ། ང་ཚོ་དོ་སྣང་བྱེད་ཡ་དཔེ་མང་པོ་ལྷག་ཡོད་འདུག་ད་གཞན་པ་ད་སྙིང་འདུག་བྱེད་ཡ་དང་མིག་ཕྱེ་ཡ་དང་ཅི་ཅི་ཟེར་ཨ་ལས་མེད་བྱེད་ཡ་དེ་ཚོ་ཕར་བཞག་ད་ལྟ་ང་རང་ཚོས་སྤྱི་བཏང་ཁ་ལ་བཤད་རྒྱུ་དེ་ཚང་མ་ལྷག་བསྡད་འདུག་དེ་ཡིན་དུས་ཨ་ནི་ལྷན་རྒྱས་ཚང་མ་དངོས་གནས་དྲང་གནས་བློ་གསལ་བློ་གསལ་གཞོན་ནུ་རྐྱང་རྐྱང་རེད། ཨ་ནི་གཞོན་པའི་ནང་ལ་དངོས་གནས་སློབ་སྦྱོང་ཚད་དང་ལྡན་པ་ཐོན་ཡོད་རྒྱུ་རྐྱང་རྐྱང་རེད། མུ་མཐུད་ནས་དེ་ཚོར་ཐུགས་བསམ་བཞེས་ན་ཡག་པོ་ཞེ་དྲག་ཡོད་བསམ་གྱི་འདུག་འོང་དེ་འདྲས་ཅིག་ཞུ་གིན་འདུག་ད་དེ་ནས་ད་ང་རང་གིས་དེ་ལོ་མང་པོ་ཅིག་དུ་བ་ཅིག་བྱས་ཏེ་ནི་ན་ཚ་ཁ་ཤས་ནང་ལ་ཨ་ནི་ཉམས་མྱོང་ལ་ཟེར་དགོས་རེད་ག་ལ་རེད། ངས་ཕན་སོང་ཟིན་ཅེས་ལབ་ཡ་མེད། ལབ་རྒྱུ་དེ་ཡོད་ཡིན་ན་ཡང་ད་ག་ལ་རེད། ཁུངས་སྐྱེལ་བའི་ཕན་སོང་ཟིན་ལབ་དགོས་མ་རེད། དེ་འདྲའི་ཁྱད་མཚར་སོང་ཡོད་རེད་ད། ལབ་ཡ་དང་ཅིག་མང་པོ་ཡོད་རེད། ཡིན་ན་ཡང་ང་རང་གི་དཀའ་ངལ་གྱི་ག་རེ་འཕྲད་སོང་ཟེར་ན། ན་ཚ་ཁ་ཤས་ལ་ང་ཚོའི་གི་དཔེ་ཆ་བཞག་ན་ང་ཚོས་འདི་གསུང་གི་ཡོད་ར། གཅིན་སྙི་ན་ཚ་ལ་ཌའི་བི་ཊི་སི་ལབ་ཀྱི་ཡོད་ར། འདི་ཏག་ཏག་ཡོང་གི་འདུག་ལྷན་རྒྱས་ལ། ང་ཡོང་གི་མི་འདུག་རྣ་ཅོག་ནང་བཅུག་ནས་ཏག་ཏག་ཅིག་འགྲོ་གི་མི་འདུག་འདི་ནས་ཕར་འདི་ནས་ཕར་འགྲོ་གི་མི་འདུག་ཅེས་འགྲོ་གི་མི་འདུག་དཀའ་ངལ་ཡོད་རེད་དེ་ཚོ། ང་ག་དུས་ཡིན་ན་བསམ་དགོས། སོ་སོའི་ལུས་སེམས་དེ་རང་གི་ཐོག་ལ་ལག་པ་ཟིན། གོམ་པ་བརྒྱབ་ན་ཡག་གི་རེད། ཡིན་ནའི་ཕྱི་ལུགས་ཀྱི་དེ་ལོས་ཤིང་ད་རང་ཞོགས་ཀས་ཨ་ནི་ཚེ་བརྟན་རྡོ་རྗེ་ལགས་ཀྱིས་གསུངས་སོང་། ཁྱེད་རང་ཚོ་ལས་ཨིན་ཕོར་མེ་ཤན་དེ་དག་ལས་ཕྱི་ལུགས་དེ་ལྟ་ན་དཔེ་གལ་ཆེན་པོ་རེད། རག་གི་ཡག་པོ་ཡོད་རེད། ཡིན་ནའི་སོ་སོའི་རིག་གཞུང་དེ་སོ་སོས་བྱེད་དགོས་རེད་འདྲ་བོ་ཞིག་གསུངས་སོང་། དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། དཔེ་ཆ་བཞག་ན་ཡེ་ཤེས་དོན་ལྡན་ལགས་གཤགས་ཉིན་དེ་གས་ཨ་རི་ལས་ནུ་མ་ཀན་སར་གྱི་ཐོག་ལ་ལོ་གསུམ་བཞི་ཅིག་ཉམས་ག་རེ་རི་སར་ཆི་བྱས། མཐའ་མ་དེ་ཨ་ནི་ང་སྨན་བཟོ་ཐུབ་མི་འདུག་ཕར་ལོག་ཕྱིན་རེད། ག་རེ་བྱས་ལོག་ཕྱིན་རེད། སྨན་བཟོ་མ་ཐུབ་པ་དེ་འདྲ་ཡོད་ཀྱི་མ་རེད། ང་ཚོའི་ནང་ལ་ད་མཁས་དབང་ཡོད་ན་མེད་ན་གྲངས་རེད། དཀའ་ངལ་དེ་ག་རེ་ཡོད་རེད། མི་མི་ལེན་བི་ལེན་མང་པོ་ཡོད་རེད། རང་བཞིན་ཁ་ཁ་རེད། བསམ་བློ་ཁ་ཁ་རེད། རྒྱུ་རྐྱེན་ཁ་ཁ་རེད། དེ་ལས་དཔག་པའི་སྨན་བཟོ་དགོས་ན་ཁག་པོ་ཞེ་དྲག་རེད། བཟོ་ཐུབ་ཡ་ཡོད་མ་རེད། ཡིན་ནའི་ཀན་སར་ལ་སྨན་ཡག་པོ་གནང་གི་ཡོད་ར། ཡིན་ནའི་ཀན་སར་ལ་ནུ་མ་ཀན་སར་ལ་ཡེ་ཤེས་དོན་ལྡན་ལགས་གཤགས་ཉིན་དེ་གས་སྨན་ག་རེ་སྤྲད་འདུག་གཅིག་པ་སྤྲད་འདུག་ཡོད་མ་རེད། ཅི་ཡང་ཡོད་ངས་མང་པོ་མཐོང་ཚར། བྱས་ཙང་ང་རང་ཚོའི་ཨེམ་ཆི་དེ་ཚོས་ག་དུས་ཡིན་ན། ད་ང་ཚོ་སྔོན་མ་ཡིན་ན་སྨན་རྩིས་ཁང་གི་སྨན་གཅིག་སྨན་གཉིས་སྨན་གསུམ་ཚོང་ཟོག་བཟོས་པ་རེད། དེ་དུས་བཟོ་མཁན་ང་ཡིན་ཡོད་རེད་དེ་ནི། མཚམས་མཚམས་ང་འདི་ཚོ་ནོར་འཁྲུལ་མཐོང་གི་འདུག་དྲང་པོ་བཤད་ཡིན། ཨེམ་ཆི་གིས་ནད་པ་བསྟེན་དེ་ལས་དཔག་པའི་སྨན་སྤྲད། དེ་འདྲ་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་གང་ཟེར་ན། དེ་མ་འོངས་པ་ཕྱི་རྒྱལ་གྱི་ཀོ་སི་མེ་ཊིག་འདྲ་བོ་ཨེམ་ཆི་མི་དགོས་པ་སྨན་བཙོང་ཡ་ཡོད་འཇོག་ཕ་གིའི་སྨན་ཁང་ནང་ལོགས། ཨེ་འདྲ་བྱས་ན་ཨ་ནི་ང་ཚོ་ཕྱི་རྒྱལ་གླ་མཁན་མ་རེད་ད། ཕྱི་རྒྱལ་ཀླད་པ་ཕུད་ང་ཚོའི་འདྲ་བོ་ཡོད་མ་རེད། ང་ཚོ་ད་ལྟ་དཀའ་ངལ་འཕྲད་ཀྱི་འདུག་བ། ད་ལྟ་གོར་སོང་འདི། ང་ཚོའི་གསོ་བ་རིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། ད་ལྟ་དཀའ་ངལ་ཁ་སང་རང་གསུངས་སོང་བ། དེ་འདྲའི་གི་དཀའ་ངལ་མང་པོ་ཡོད། བྱེད་དུས་ཨ་ནི་ང་རང་ཚོས་ཚུར་ལྟ་ཀློག་བརྒྱབ་ན་ཡག་ས་རེད་དྲན་གྱི་འདུག་ང་རང་གི་བསམ་ཚུལ་ལ་ག་དུས་ཡིན་ན་ངས་འདི་བསམ་གྱི་འདུག་དཔེ་གལ་ཆེན་པོ་རེད། ཡིན་ན་ད་རང་ཤོག་གི་ད་སྲིད་དོན་སྐོར་མ་ཤེས་སོང་ར། ངས་གསུང་ཡ་ངས་ཞུ་ཡ་མེད། ད་ཟླ་ཉིན་གཞེས་ནིང་ང་རང་ཚོའི་ནད་ངན་འདི་སླེབས་རོགས། ནད་ངན་རྒྱ་མིའི་གི་མི་གསོད་ནད། ང་ཚོའི་འདི་ན་ཚ་འདི་ཨ་ནི་ནད་ཡམས་རེད་ཟེར་ནས་གསུང་གི་ཡོད་རེད། ངས་མ་མང་པོ་གསུངས་སོང་། གུ་རུ་རིན་པོ་ཆེ་གིས་ཅིག་ཅིག་དེ་རང་ལེའུ་ང་ཚོ་བསྙེན་གནས་18་དང་དེ་ཚོ། དེ་ལས་ཨ་ནི་ལབ་ན་འགྲིག་གི་ཡོད་ཀྱི་རེད། ཡིན་ན་ཡང་ཨ་ནི་ང་དེ་འདྲའི་ལབ་ཡ་འདྲ་བོ་ཅིག་མཐོང་གི་མི་འདུག་དྲང་པོ་བཤད་ན། གང་ཅི་ནས་ནད་ཡམས་དེ་མིས་བཟོས་རྒྱུ་རེད། བརྒྱ་ཆ་100་ནས་100་ཐམ་པ་མིས་བཟོས་རྒྱུ་རེད། དེ་མ་མོ་མཁའ་འགྲོ་འཁྲུག་ཡོང་རྒྱུ་གི་ཅ་ལག་དེ་འདྲ་རེད་མི་འདུག་ང་རང་ཟེར་ན། ཡིན་ན་ལྷན་རྒྱས་ཚོ་ག་རེ་དགོངས་དགོས་ཧ་གོ་མེད་ད་ཡང་། གང་ཟེར་ན། རྒྱ་ནག་ཝུ་ཧན་ཟེར་ད་དེ། སྔོན་མ། དམག་ཆེན་གཉིས་པའི་སྔོན་ནས་ཇ་པན་གྱིས་རྒྱ་ནག་ཟིན་པའི་སྐབས་དེ་དུས་ཝུ་ཧན་ལ་ཨ་ནི་ཀེ་མི་ཀལ་ཝེ་པན་བཟོས་ས་རེད་འདུག་ཇ་པན་ཁོ་རང་ཚོས། དེ་མུ་མཐུད་ནས་ད་ལྟ་བཟོ་གི་ཡོད་རེད། དེ་བཟོ་གི་འདུག་དེ་དུས་ན་ཚ་ཡོང་ཡས་ཀྱི་རྒྱུ་རྐྱེན་དེ་ཨ་ནི་སེམས་ཅན་གྱི་རྒྱུ་ནས་བྱུང་བ་རེད་ཟེར། དགོངས་དག་སེམས་ཅན་གྱི་རྒྱུ་ནས་བྱུང་རེད་ཟེར། ད་ན་གི་རྒྱུ་ནས་བྱུང་རེད་ལབ་དགོས་རེད། མང་པོ་ལབ་སོང་། བྱ་མ་བྱིའུ་རྒྱུ་ནས་བྱུང་རེད་ཟེར་འདྲ་མི་འདྲ་བཤད་ཀྱི་ཡོད་རེད། ད་གང་ཡིན་ན་མེད་ན། དེའི་སེམས་ཅན་དེ་བཟོ་གྲྭ་དེ་ནས་བྱུང་བ་རེད། ཨ་ནི་བྱ་མ་བྱིའུ་དེ་བ་མང་པོ་འདུག་དེ་ཚོས་ག་རེ་བྱས་ན་གི་མི་འདུག་ལབ་ཡ་རེད་བ། དེ་མིས་བཟོས་ན་ཚ་རེད། དེ་མིས་བཟོས་ན་ཚ་ཡིན་ན། ང་ཚོའི་མ་མོ་མཁའ་འགྲོའི་གི་སྐད་ཆ་ཡང་དེ་ནི་མཁས་པས་བཤད་ན་གང་ཡོང་དེ་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་མི་འདྲ་བཤད་ན་ད་འགྲོ་དགོས་ཀྱི་རེད། མི་དེ་ཚོས་སྤྱོད་པ་ངན་པོ་ཆགས་བྱས་དུས་ངན་སྙིགས་མའི་ལས་ཀ་བྱས། ཨ་ནི་དེ་འདྲའི་ན་ཚ་བཟོས་ནས་ཨ་ནི་བཤད་ན་བཤད་ཡ་ཡོང་གི་རེད། ཡིན་ན་ཡང་། ད་ལྟ་འདི་བཟོས་ཆོག་རང་རེད། ང་ཚོའི་མ་མོ་མཁའ་འགྲོའི་ན་ཚ་དེ་ནི་མཁའ་རླུང་ནང་ལོགས་ཕར་བཏང་ཚུར་བཏང་ཟེར་ཅིག་ག་རེ་ནི་ལས་འབྲས་ཀྱི་ནང་རེད་ལབ་རོགས། ད་གང་བྱས་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ཨ་ནི་འདིའི་ན་ཚ་དེ་ལ་ང་ཚོའི་ཕ་གི་ལ་སྔས་མ་སྨན་འདྲ་བོ་སྤྲད་རེད། ངས་སྔས་མ་ནས་ལབ་ཡིན། ང་ཚོའི་མིའི་གཟུགས་པོ་འཕྲོད་བསྟེན་གྱི་དོན་དག་ལ་ང་ཚོས་རོགས་པ་བྱེད་ཐུབ་ཀྱི་རེད། ང་ཚོས་སྨན་བཅོས་བྱེད་ཐུབ་ཀྱི་མེད། གསལ་པོ་གསལ་རྐྱང་ལབ་ཡིན། ཨེམ་ཆི་ལྷན་རྒྱས་ཚོ་ནིའུ་ཡོག་དུ་བ་ལ་ཨེམ་ཆི་ཡོད་རེད། ལྷན་རྒྱས་ཚོས་ཀྱིས་འདི་གསན་རོགས་གནང་། ང་ཚོས་ཀོ་བིཌ་བཅོས་ཀྱི་ཡོད་ཟེར་ན་མ་ལབ་ན་ཡག་གི་རེད་ད། ད་རུང་ཞོགས་ཀས་ནང་ཨེམ་ཆི་གཅིག་གིས་གསུངས་སོང་། བློ་ཚེ་ལགས་གསུངས་སོང་། ང་བློ་བཟང་ཚུལ་ཁྲིམས་སྨན་བཅོས་རང་ལ་གལ་ཡོད་མ་རེད། བོད་པའི་སྨན་གྱི་སྨན་བཅོས་རང་ལ་དེ་ཞེད་སྣང་ཡོད་རེད་ད། ང་དངོས་གནས་ག་དུས་ཡིན་ན་དེ་དྲན་གྱི་ཡོད་དཀོན་མཆོག་ངས་ཁོ་ཚོ་ལ་གསུངས། མི་ཁ་ཤས་སྙིང་རྗེ་སྐུ་རླུང་བཞེངས་ཡིན་ས་རེད། ས་མཚམས་མ་བརྒལ་ན་ཡག་གི་རེད། སོ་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 ས་མཚམས་བསྡད་ན་ཡག་གི་རེད། འོ་འདི་འདྲའི་འདྲ་བོ་འདི་འདྲའི་དེ་ཚོའི་ག་ལོ་ད་འཕྲོས་བཤད་འདྲ་བོ་རེད། འོ་རེད། ད་ལྟ་ངའི་ལས་ཡིན་ས་རེད། དེ་ན་ཚའི་གི་ཐོག་ལས། རྩ་བའི་ད་འདི་རེད། ད་ངའི་གི་སྐད་ཆ་ཚང་མ་ཨ་ནི་དོགས་པ་ཡོད་དེ་འཇོག་རྐྱང་རྐྱང་། སོ་སོས་མ་ཤེས་ནས་དོགས་པ་ཡོད་དེ་འཇོག་རྐྱང་རྐྱང་། བྱེད་དུས་ཨ་ནི་ད་གིན་ན་ཚ་དཔེ་ཆ་བཞག་པ་ཡིན་ན། ངའི་གི་སྔོན་མ་ནད་པ་ཅིག་ཨ་ནི་ཁོ་འདི་སི་ལིན་ཌར་ཁྱེར། སི་ལིན་ཌར་རྡོག་རྡོག་ཅིག་ཁྱེར། ཨ་ནི་འཛམ་བུ་གླིང་སྨན་པ་ཡོངས་རྫོགས་བསྟན་ས་རེད་ཁོ། ཨ་ནི་འདི་མེད་ན་ཁོས་འགྲོ་གི་ན་ཐུབ་ཀྱི་མ། དབུགས་བཏང་ཐུབ་ཀྱི་མ་རེད། ཨ་ནི་ཁོ་ཚོའི་མི་ན་ཚ་གཞན་པ་གློ་བ་དང་ད་འདི་འདྲའི་འདྲ་མི་འདྲ་ཀླད་པ་དང་མང་པོ་འདི་འདྲ་བཤད་ཀྱི་འདུག་ང་ལ་བསྟན་ག་ཡོང་། ངས་རྩ་རོ་ཡི་ལྟ་ཡིན། དང་པོ་དྲན་ཡ་མ་སོང་། དེ་འདྲའི་རྩ་ལྟ་ར་རྒྱུ་མ་གི་རྩ་དཔེ་ཞན་པོ་འདུག་རྒྱུ་མ། ད་རྒྱུ་མ་དང་དབུགས་ཨོག་སི་ཇན་གཉིས་བར་ག་རེ་འབྲེལ་བ་ཡོད་རེད། ལྷན་རྒྱས་ཚོ་ག་རེ་བསམ་གི་འདུག་དངོས་གནས་དེ་འདི་ངས་ཁྱད་མཚར་མཐོང་གི་འདུག་ང་རང་ཁྱད་མཚར་མཐོང་སོང་། ཁོང་ཚོས་ད་ཁྱད་མཚར་མཐོང་སོང་། Oh, you telling me very funny things. Like, interesting ལབ་རོགས་བྱེད་མི་འདུག་ད། Funny things. ཨ་ནི་དེ་ག་རེ་ཟེར། ནད་པ་ཁོ་རང་གིས་ང་ད་ལྟ་བར་དུ་དེ་འདྲའི་སྐད་བཤད་མཁན་བྱུང་མ་སོང་། ང་བརྟག་དཔྱད་བྱེད་ཀྱི་ཡིན་ཟེར། ངས་རྒྱུ་མ་སྨན་སྤྲད་རེད། རྒྱུ་མ་སྨན་དེ་རུ་ཏ་འཁྲུག་པ་སྤྲད། རུ་ཏ་འཁྲུག་པ་སྤྲད་ནས་ཟླ་བ་བཞི་ལྔ་ཅིག་འགྲོ་སོང་། ཁོའི་མི་ནམ་རྒྱུན་འདི་འདྲ་ཞིག་སི་ལིན་ཌར་ཡོད་ན་ཡང་སྐར་མ་5་ནས་འདི་འདྲ་ཞིག་མར་གཉིད་ཁུག་རིལ་བསྡད་ཀྱི་ཡོད་རེད། འདི་ཡོད་ན་ཁོ་སྣང་དག་མི་འདུག་ག་པར་ཡིན་ན་འགྲོ། ང་རང་བསམ་བློ་བཏང་ཡིན། དེ་ངས་དེ་ཡང་ཅི་རུ་ག་རེ་ཟེར། རུ་ཏ་འཁྲུག་པ་དང་བསམ་བློ་བཏང་ཡིན་དང་རྒྱུ་མ་གིས་ག་རེ་ཞིག་བཀག་ཡོད་འདི་འདྲ་རྩ་བ་ཉིད་ནས་དྲང་པོ་བཤད་ག Blind faith ག་རེ་ཟེར། Blind faith, blind faith རང་རེད། ཨ་ནི་ངས་གཞུག་གུ་བསམ་བློ་བཏང་ཡིན། ཕར་ཞིག་ཚུར་བཤད་ན་ཨ་ནི་ད་རུ་ཏ་འཁྲུག་པ་ད་རུ་ཏ་འཁྲུག་པ་རེད་དེ། རྒྱུ་མ་དེ་ཨ་ནི་ང་ཚོའི་ནམ་རྒྱུན་ཀུང་ཧྥུ་རྩེ་མཁན་དེ་ཚོའི་གི་གནད་འགག་དབུགས་བཀག་ཡག་གི་དབུགས་དེ་ཞུགས་ཡིན་ན་དབུགས་བཀག་ས་གི་གནད་འགག་མང་པོ་ཡོད་རེད། རྒྱུ་མ་དེ་ཨང་ཀི་དང་པོ་རེད་དེ། རྒྱུ་མ། རྒྱུ་མ་གང་ཁེལ་ཡོད་ན་ལམ་སང་མི་དྲན་མ་ཐུབ། བྱེད་དུས་ཁོ་དབུགས་དང་འབྲེལ་བ་འདུག་ད་ང་ཚོ་བོད་པའི་ཟེར་ན་རྒྱུ་མ་དང་སྙིང་དང་འབྲེལ་བ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་གང་ཡིན་དང་མེད་ན་ངས་རྒྱུ་མ་རང་གི་སྨན་ཕུལ་བ་ཡིན། ད་ཡིན་ན་ཡང་། འདི་ངས་གི་ད་རྒྱུ་མ་དང་འབྲེལ་བ་འདུག་དེ་འདྲ་དེ་འདྲ་རེད་ཟེར་ནས་གས་ཞུ་ཡ་མེད། ཡིན་ན་ང་ཚོ་བོད་པའི་སྨན་གྱི་མཚམས་མཚམས་དངོས་གནས་དྲང་གནས་ཀྱི་ན་ཚ་རང་ལས་ངོ་ཡག་པོ་འཛིན་ན་སྨན་གཅིག་ཕན་དཔེ་ཡག་པོ་ཐོགས་དང་། དཔེ་ཆ་བཞག་ཡོད་ན། མི་ཁ་ཤས་དེང་སང་མང་པོ་ཤོད་ར་ཡོད་དེ་སྐེད་པ་རྩ་ཆོད་དེ་ངན། མི་ལས་ཀ་བྱེད་མཁན་སྒྱིད་ཁུག་ཚ་བོ་བཅག་དེ་ངན་མང་ཆེ་སྐེད་པ་ན་གི་ཡོད། ནིའུ་ཡོག་ཏུ་བར་ཁང་དེ་ཡོད། ད་ན་ཚ་དེ་ན་ནས་ཆུ་ཚོད་2-3་ནང་ལ་སྨན་སྤྲད་པ་ཡིན་ན། དངོས་གནས་ཕན་གི་འདུག་སྨན་སྣ་ཁ་གཅིག་གིས་ཕན་གི་འདུག་ད་མའི་གྷི་རིན་ན་དེ་ངན་དེ་འདྲ་ཡོད་རང་། མའི་གྷི་རིན་ན་ནི་དཔེ་དེ་ད་རུང་ཤོག་གི་ད་མའི་གྷི་རིན་ལས་ཡང་རྙོག་དྲ་མང་པོ་འདུག་ང་རང་ཧམ་པ་ཚ་དྲགས་ནས་དབྱིན་ཇི་རྒྱ་གར་ཞིག་གི་བར་མི་ཤེས། མའི་གྷི་རིན་འདྲ་མི་འདྲ་མང་པོ་ཡོད་རེད་བ། ད་གང་ཡིན་ན་མེད་ན་མགོ་ན་ནས་མི་ཚེ་ཁོ་རང་ཨེ་སི་པི་རིན་ཟ་ནས་ཡིན་དེ་འདྲ་འདུག་བ། དེ་ལས་བོད་པའི་སྨན་སྣ་ཁ་གཅིག་རང་གཅིག་ཞོགས་ཀས་ཉིན་གུང་དགོང་དག་ཟ་དང་དཔེ་མ་སྲིད་ཡག་པོ་ཕན། ཁྱོད་ནི་ཟ་མི་དགོས་ཆགས་འགྲོ་གི་ད། དེ་ཚོ་ཡག་པོ་རེད་ད། ཡིན་ན་ཡང་ཨ་ནི། ད། སྨན་དཔེ་ཆ་བཞག་ངས་འདི་སྤྲད་གི་བ་རེད། རི་ཁ་པེ་ཏོང་། རི་ཁ་པེ་ཏོང་གི་ག་རེ་བྱས་ཕན་གི་བ་རེད། དེ་ཡང་ལྷན་རྒྱས་ཚོ་ལ་བཀའ་འདྲི་ཞུ་ཡ་རེད། ག་རེ་བྱས་ཕན་གི་ཡོད་ཧ་གོ་མ་སོང་། ད་ཡང་ཡིན་གཅིག་གང་དུ་ལ་འགྲོ་ང་དུས་ཚོད་ཟིན་སོང་། སྐུ་ཚེ་ཞུ། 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 ཨ་ཅག་འདི་གང་ལྟར་ད་མཐའ་དོན་འགྲོ་བཞིན་ག་རེ་བྱས་ནས་དངོས་གནས་ང་རང་ལྟ་བུ་ཡིན་ན་ཨ་ནི་བོད་ནས་ཡོང་རེད། བོད་ནས་ཡོང་རྒྱུ་རེད། གཅིག་ནས། གཉིས་ནས་ཨ་ནི་འདི་དང་པོ་སླེབས་དུས་དྲང་པོ་བཤད་ན་ངས་དབུས་གཙང་སྐད་ཤེས་ཀྱི་མེད། ཁམས་སྐད་རང་བྱས་ནས། ང་རང་ཚོའི་སློབ་གྲོགས་ཁ་ཤས་ཀྱིས་ཁྱོད་རང་སྐད་གོ་གི་མི་འདུག་ག་འདྲ་བྱེད་ཀྱི་ཡོད་ཟེར་འདི་འདྲ་གསུངས་རེད། ཨ་ནི་བོད་ཡིག་ནི་དབུ་ཅན་མི་ཞིག་ཤེས་ཀྱི་མེད་དེ་དུས། ཨ་ནི་འདི་འདྲ་བཤད། མཐའ་མ་ཨེམ་ཆི་ཐོན། དམག་སྒར་ལ་ཕྱིན། དམག་མི་ཨེམ་ཆི་བྱས། དེ་ནས་ཚུར་ཡོང་སྨན་བཅོས་ཁང་ལ་བསྡད། ད་ལྟ་སྤུ་ག་ལ་ཅིག་ཨེམ་ཆི་འདྲ་བོ་བྱས་ནས་ཨུ་ཚུགས་བྱས་ནས་འགྲོ་ཡ་དེ་བཀའ་དྲིན་མི་ཚེ་གང་རང་ཡིན། ངས་ག་དུས་ཡིན་ན་འདི་སེམས་པ་ནང་ལ་བཅངས། མི་ཚེ་གང་འདི་ག་ནས་བྱུང་རེད་ཟེར་ན། ཨ་ནི་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུའི་གི་ཐུགས་རེ་ཆེན་པོ་ཅིག་གནང་ནས་ཨ་ནི། དེ་ལ་ཨ་ནི་མི་ཚེ་གང་དེ་བཙུགས་གནང་། བཙུགས་དུས་ཨ་ནི་ད་དེ་བཀའ་དྲིན་ཡི་གེ་ནས་མ་ཡོད་དེ་ག་དུས་ཡིན་ན་ངའི་སེམས་པ་ནང་བཞག་དེ་ཉིད་མི་ཅིག་ཡིན། དེ་ཡིན་དུས་ཨ་ནི་ད་ད་ལྟ་དཔེ་ཆ་བཞག་ན་ད་མི་ཚེ་གང་འདྲ་བོ་ཡིན་ན་ད་ལྟའི་ཆ་ལ་མང་པོ་འདུག་ཝཱ་ར་ཎ་སི་འདུག་ཆེ་ཐ་ཤ་འདུག་འདི། ཡི་གེ་ཡང་ཐུག་འདི་ཤ་པེད། ལ་དྭགས་དུ་ཐུག་ནི་པེད་དེ་ཡར་ཕུད་ཚར་རོ། ཕུད་ཚར་རོ། རེད། རེད་དོ་ཁ་སང་ངས་གོ་སོང་། ད་འདི་ནས་ལྕགས་པོ་རི་ཡོད་རེད། ལྕགས་པོ་རི་གཉིས་ཀྱི་ད་ཡང་ཁ་སང་འདི་གཅིག་གཅིག་བཞུགས་སོང་ཟེར་གི་འདུག་ཡག་པོ་རེད་དངོས་གནས་དྲང་། ད་གང་ཅི་གང་ཡིན་ན་མེད་ན་འདི་འདྲའི་མང་པོ་འདུག་ཨ། དཔེ་ཆ་བཞག་ན་བོན་པོའི་གི་དེ་ཨ་ཡུ་ཤི་གི་ངོས་ལེན་བྱས་མི་འདུག་ག་རེ་བྱས་ངོས་ལེན་བྱེད་ཀྱི་ཡོད་མ་རེད། མཁྱེན་གྱི་ཡོད་ཀྱི་རེད་ལྷན་རྒྱས་ཚོས། ང་ཧ་གོ་གི་འདུག་ང་ཧ་གོ་གི་འདུག་ང་ཚོའི་བཀའ་དང་བསྟན་བཅོས་ཟེར་ཨམ་ཆི་ཤེས་ཀ་བཀའ་ཡིན་ཟེར་མཁན་གཉིས་རེད་ད། རེད། ཚང་མ་དེ་ཡིན་ན་མེད་ན་གང་ཞིག་མང་ཆེ་བ་བཀའ་ཡིན་ཟེར་མཁན་ཡིན་གྱི་རེད་ད། དེ་ཚོས་ཡག་པོ་ཐུགས་ལ་བཞག་དགོས་དངོས་གནས། གང་ཤོག་གི་ཨམ་ཆི་ལགས་ཀྱིས་དཔེ་དངོས་གནས་དྲང་གནས། དཔེ་ཡག་པོ་ཞིག་གསུངས་སོང་། ང་ཞེ་པོ་དགའ་སོང་དྲང་པོ་བཤད། ལོ་རྒྱུས་ཐོག་ལ། དེ་ཚོ་དངོས་གནས་དྲང་གནས། ཕྱོགས་གཅིག་ལ་བལྟས་ན་ང་ཚོ་གནད་འགག་ཚོ་ཁས་མ་རེད་འགྲོ་བསྡད་ཀྱི་རེད་བ། ཡིན་ན་ཕྱོགས་གཅིག་ལ་བལྟས་ན་ང་རང་ཚོའི་མི་རབས་འདི་ལ། དངོས་གནས་དྲང་གནས་ཀྱི་བོད་པའི་གི། བོད་པའི་རིག་གཞུང་ངོ་མ་ཡོད་ན་མེད་ན་ཟློས་གར་མ་རེད་ད། བོད་པའི་རིག་གཞུང་ངོ་མ་ཡོད་ན་མེད་ན་ཙན་དན་ཤིང་བཟོ་ཤེས་ཡ་དེ་འཛམ་བུ་གླིང་མི་ཚང་མས་ཤེས་ཀྱི་རེད། ང་ཚོས་དེ་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་རྐྱེན་གྱིས་ཨ་ང་ཚོས་དེ་ནི་ཨ་ཡུ་ཤི་གི་འཕྲོག་འགྲོ་གི་ད། དེ་ལས་བོད་པ་ང་ཚོས་སྔར་ལས་བོད་པ་འཆམ་རྒྱག་དགོས་རེད་ད། དཔེ་གལ་ཆེན་པོ་རེད། འདི་ཞུ་དབུ་ལ་ཞུ་མཁན་དངོས་གནས་འགན་ཡོད་མཁན་དེ་ཚོས་ཀྱི་དེ་ཚོ་ལ་ཐུགས་སྣང་བཞེས་དགོས་རེད་དྲང་པོ་བཤད་ཡིན། གང་ཟེར་ན་འདི་དཔེ་ཆ་བཞག་འདི་ལ་ང་རང་ཚོས་འདི་གང་ལ་གང་འཚམ་གྱི་འདུག་འདི་ལས་མང་ཡོད་རེད་བ། དེ་ཚོ་ཚང་མ་མདུན་ལམ་མ་འོངས་པ་མདུན་ལམ་འདི་བསམ་བསྡད་ཡོད་རེད་བ། ཨ་ནི་འདི་ལ་ཐུགས་བསམ་བཞེས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ཨ་ནི་ད་ལྟ་ང་རང་ཚོའི་འགྲོ་ཕན་སྨན་རྩིས་ཁང་། འགྲོ་ཕན་སྨན་རྩིས་ཁང་ད། སྔོན་མ་གི་དམག་ཆེན་གཉིས་པ་གི་དམག་དེ་བརྒྱབ་ན་ཡོང་གི་མ་རེད། ཡོང་གི་མ་རེད། སྔོན་མ་དམག་ཆེན་གཉིས་པ་ལས་སོ་པ་དེ་ཚོས་ཀྱི་ཡང་མ་འཛམ་བུ་གླིང་ཚང་མ་བཀོད་ཇུས་བཏང་དགོས་རོགས། CIA དང་KGB དང་དེ་ཚོས། དེ་ད་ལྟ་དེ་ཊི་ཝི་ནང་བཏང་ཡོད་རེད། ཚང་མ་ཡུ་ཊུབ་དང་དེ་ཚོ་ལ། དེ་ཁུངས་འཁྱོལ་བ་མ་རེད། ང་ཚོས་དེ་འདྲ་བོ་རེད་དེ་ཡོད་རེད་ད། ང་ཚོས་ལམ་ཁ་གསར་པ་ཅིག་བསམ་བློ་བཏང་དགོས་རེད་དངོས་གནས། ད་ཡིན་ནའི་འདི་ཚོས་ད་ལྟ་མ་གསུངས་སོང་ར་ང་བཞག་ཡིན། ཐུགས་རྗེ་ཆེ།